ཆར་པ་བརྒྱབ་སོང་། ང་ཚོ་བསྡད་ས་ལ་དེ་རིང་། No close door. གྲོང་ཚོ་ནས་ད་ང་ཚོ་ཉ་ཇི་ལྟར་བཏང་ག་འགྲོ་ཡ་རེད། ད་སེ་སྔོན་ལ་པེ་ནང་ཡོད་རེད་བ། ད་པེ་ནང་ནས་ཏཱ་པིང་དེ་ཚོ་རེད། ཏཱ་པིང་ནས་ད་ལྟ་ཀོ་ལ་སི་པེ་ག་ད་སྔོན་ལ་དེ་ཉ་པའི་གྲོང་ཚོ་ལ་ཡོད་རེད། ད་ང་ཚོ་ཉ་སླེབས་ས་ལ་སླེབས་སོང་། ད་ང་ཚོ་དེ་ཉ་ཚེ་ཐར། ཡ་ཡ་ཡ་ཡ། ད་ལྟ། ཨོ་རུས་པའི། ཨོ། དེ་སྦལ་པ་རེད་འདུག་རིན་པོ་ཆེ་དེ་ལ་རུས་པའི། One, two, three, put here first. Pour the water. 一、三、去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 。 ལོ་རིན་པོ་ཆེ། ཡག་པོ་ཞིག་བྱུང་སོང་། དུ་ཆུང་ཆུང་དུ་ཞུ་འོང་མི་འདུག་ 谢谢你们，谢谢。ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་ཡི། ཨ་མ་དེ་ཡིན། ད་ང་དང་སེམས་ཅན་ཐམས་ཅད་ཀྱི་དེ་ནས་ད་ཕུང་པོ་རེ་ཡ་ཕན་ཐོགས་ཤིང་མི་གང་ག་ལ་ཕན་ཐོགས་ཤིང་དེ་ང་རང་ཚོ་ཡིན་ཞིག་ལ། So the dedication is to have a long life for His Holiness Dalai Lama and all the teachers and all the great beings who works for the benefit. ང་རང་ཚོ་པའི་ཚེ་རིང་པོ་ད་ཡོང་ཡོང་བ་རེད། We are also, you know, being part of that, and we also be in a long life. ད་ཁོང་རྣམས་སེམས་ཅན་ཉ་རེད་བ། ད་དེ་གྱིས་དེ་ལྟ་ན་ཡིན་པའི་དྲི་མ་མི་དེ་གྱིས་རྟེན་བཟང་པོ་ཞིག་ཐོབ་ནས། མི་ཡག་པོ་ཐོབ་ནས་ཨེ་ནི་ཆོས་བཤད་ནས་པའི་སངས་རྒྱས་གོ་འཕང་ཐོབ་པ་ཞིག་ལ་སྨོན་ལམ་འདེབས་ཀྱི་ཡོད་རེད། 谢谢，感谢，谢谢，谢谢。 This one. ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། Go, go, go. Go. Oh, yeah. Total six bucket. Last time we 10,000, now you go another side is the ཁོ་ཐག་དང་འགྲོ། བུ་མོ་ཁྲི་ཐང་ལ་གཏོང་དུས་མོ་ཊ་ཆེན་པོ་ཁ་ཤས་ཤིག་འདུག་ལ། ཧང་སང་ཡག་པོ་བྱུང་སོང་ད། ཉ་མང་པོ་ཞིག་རག་འདུག་རུས་སྦལ་འདུག་སྦལ་པ་འདུག་ཉ་ཆེ་བ་འདུག་ཉ་ཆུང་བ་འདུག་ཚང་མ་འདུག How is today? 没有，帮上那众生可离苦得乐，他们改天就可以，怎么讲啊？可以去到很好的地方。谢谢。 谢谢谢谢。སྐུ་ཞབས་གཅིག་གྱུར་ན་ད་གར་སོང་སོང་། པད་སྐོར་ད་དེ་རིང་གི་ཉ་ཚེ་ད་ད་ནི་པད་སྐོར་བསམ་ཡུལ་ལས་འདས་པ་ཅིག་ད་ཧང་སང་སྐོར་རེད་ད། ཡིན་འདི།